ཨ་ཁུ་འབྲོག་པ། ད་ག་པར་འགྲོ་ཡ་ཡིན། ད་ང་ཚོས་སྐད་བཏང་གི་ཡོད་ད། ང་ཚོ་ས་ཆ་གཅིག་རང་ལ་བསྡད་ན་སེམས་ཅན་ག་འདྲས་འཚོ་དགོས་རེད། ཨ་ལེ། ཁྱོད་ཚོས་ལོ་ལྟར་སྐད་བཏང་དགོས་རེད་པས། དེ་འདྲའི་ལས་ཀ་མང་བ་ལ། རེད་ད། ང་ཚོ་ནམ་དུས་རེ་རེ་ཉུང་མཐའ་ཐེངས་རེ་རེ་སྐད་བཏང་དགོས་རེད། འདི་མ་གཏོགས་སེམས་ཅན་ལ་རྩྭ་རག་མ་རེད། ཨ་ལེ། ཨ་ནི། ཁྱོད་ཚོའི་སེམས་ཅན་ལ་གཅན་གཟན་གྱིས་གནོད་པ་སྐྱེལ་གྱི་མ་རེད། འདི་གཅིག་ནས་ང་ཚོས་སེམས་ཅན་ལ་ལྟ་རྟོག་བྱེད་སྟངས་དང་། གཉིས་ནས་སོ་སོའི་རླུང་རྟར་རག་ལས་པ་རེད། ཨ་ལེ། ཨ་ནི། གཅན་གཟན་མང་པོ་ཡོད་རེད་པས། ག་རེ་ག་རེ་ཡོད་རེད། གཅན་གཟན་མང་པོ་ཡོད་རེད། དཔེར་ན། དོམ། གཟིག་སྤྱང་ཀི་སོགས་མང་པོ་ཡོད་རེད། མཚམས་རེ་རླུང་རྟ་མ་རྒྱུག་པ་ཡིན་ན་སེམས་ཅན་10་20་མཉམ་དུ་གསོད་ཀྱི་རེད། ཨ་ལེ། དེ་འདྲའི་ཞེད་སྣང་ལ། ཨ་ནི། ཁྱེད་ཚོའི་ལས་ཀ་ཁག་པོ་ཞེ་པོ་ཡོད་ཀྱི་རེད་ད། ཨོ་ཙི་རེད། ད་གོམས་ཚར་ཤག་སྤྱིར་བཏང་ང་ཚོས་ཆར་པ་བབས་ཀྱི་རེད་ཟེར་ནས་ལས་ཀ་གཡུག་ཡ་དང་། གངས་བབས་ཀྱི་འདུག་ཟེར་ནས་ལས་ཀ་གཡུག་ཡ་དེ་འདྲ་ཡོད་མ་རེད། གནམ་གཤིས་ཀྱི་གྲང་ངར་དང་ལམ་ཐག་གི་དཀའ་ངལ་ག་རེ་ཡིན་ནའི་ལས་ཀ་དུས་ཐོག་ལ་བྱེད་དགོས་རེད། ད་དུང་འབྲི་གཡག་ར་བ་ནང་བླུགས་ཚར་ན་སྔ་དགོང་གཉིས་ཀ་འོ་མ་བཞོ་ཡ་དང་། འོ་མ་ཡང་ད་ག་སེ་མ་རེད། ཕོན་ཆེན་པོ་ཞེ་པོ་རེད། དེ་ནས་འོ་མ་དཀྲུགས་ནས་མར་བླངས། ཕྱུར་ར་བཟོས། ལས་ཀ་རྫོགས་ཡ་ཁོ་ཡོད་མ་རེད། ཨ་མ་ལོ། དངོས་གནས་ཁྱེད་ཚོ་ད་ད་ག་ཧང་སང་ཡ་རང་རེད་འདུག་དཀའ་ངལ་ག་ཚོད་ཡོད་ནའི་ལས་ད་དུང་དཀའ་ངལ་མི་ཚོར་བ་དེ་འདྲ་ཞེ་པོ་རེད། རེད་ད། དཀའ་ལས་གཡོལ་ཐབས་ཁྱོན་ནས་ཡོད་མ་རེད། ཡིན་ནའི་ཤ་དང་མར་ཐུད་དེ་ཚོ་འབེལ་འབེལ་ལྷུག་ལྷུག་ཡོད་རེད། ཨ་ལེ། ང་ཚོ་ཞིང་པ་ཡིན་ན་ཡང་དཀའ་ལས་ད་ག་འདྲ་བོ་རྒྱག་དགོས་མ་རེད། ཁྱོད་ཚོ་དངོས་གནས་གཅན་གཟན་ལ་འཐབ་དགོས་པ། གནམ་གཤིས་ལ་འཐབ་དགོས་པ། ད་དུང་གཡས་གཡོན་ལ་གྲོང་པ་ཁྱིམ་མཚེས་སོགས་མེད་པ། གལ་སྲིད་ན་ཚ་འདྲ་ཅིག་བྱུང་ན་སྨན་ཁང་ཉེ་འཁོར་ན་མེད་པ། དཀའ་ངལ་དངོས་གནས་རེད་ད། རེད་རེད། ཨོ། ཨ་ཅག་བསོད་ནམས་རང་གིས་གསུངས་པ་ད་ག་རང་རེད། ཡིན་ནའང་ང་ཚོ་ན་ཚ་འགོས་ཆོག་ཆོག་དེ་འདྲ་ཡོད་མ་རེད། ཡིན་ནའང་རྨས་སྐྱོན་བྱུང་ན་ལོགས་ཀ་རེད་བ། མ་གཞི་ནས་རང་བྱུང་ཁམས་དང་འགྲོགས་དུས་སྐྱིད་པོ་ཡོད་རེད། འོ་ཡ། ད་ཕྱི་པོ་ཆགས་ཤག་འགྲོ་ཡིན་ད། འོ་ཡ། ད་ག་ལེར་ཕེབས།